ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་གྲོགས་རོགས་དབང་ཕྱུག་ཡིན། ཚང་མས་མཁྱེན་གསལ་ལྟར་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་ཏོག་དབྱིབས་ནད་གཞི་གི་ན་ཚ་འདི་གིས་དཀའ་ངལ་ཆེན་པོ་ཅིག་སྤྲད་བསྡད་ཡོད་རེད། ཡིན་ན་ད་ལྟའི་ཆ་ལ་ཡ་ནད་པ་ཅིག་ཁག་ཅིག་མང་ག་འདྲ་ཅིག་མཐོང་གི་འདུག་ཞུས་ན། སེམས་པ་དངངས་སྐྲག་སྐྱེས་ནས་རླུང་གི་ནད་གཞི་anxiety disorder་ཡོད་པ་ཅིག་འདུག་ན་ཞུ་ཡ་ཡིན། ངས་ཚང་མ་ལོ་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཏོག་དབྱིབས་ནད་གཞི་འདི་ཕོག་པ་ཙམ་གྱིས་ཡིན་གཅིག་མིན་གཅིག་ན་ཚ་འདི་ཛ་དྲག་རུ་འགྲོ་ཡ་དང་ཅིག་སྲོག་ལ་ཉེན་ཁ་ཆགས་ཡ་དང་། ན་ཚ་དེ་སྨན་བཅོས་མེད་ནས་ཅིག་དཀའ་ངལ་ཆེན་པོ་འཕྲད་དེ་འདྲས་ཅིག་ཆགས་ཀྱི་རེད་ལབ་ན་དེ་འདྲས་ཚང་མ་ལ་ཆགས་ཀྱི་མ་རེད་ཟེར་ཞུ་ཡ་ཡིན། ན་ཚ་འདི་གིས་མི་མང་པོ་ལ་དྲག་ངེས་ཡོད་རེད་ཟེར་ཞུ་ཡ་ཡིན། བྱས་ཙང་ན་ཚ་འདི་ཕོག་ཚར་བ་ཡིན་ན་རེད། ཡང་མིན་ན་མ་ཕོག་སྔོན་ནས་ཅིག་སོ་སེམས་ནང་དངངས་སྐྲག་ཚ་བོ་བྱས་འདི་མ་གནང་རོགས་གནང་ཞུ་ཡ་ཡིན། སེམས་ལ་དངངས་སྐྲག་སྐྱེས་བྱས་གཟུགས་པོ་ལ་མཚན་རྟགས་ག་འདྲའི་འདྲ་ཅིག་ཡོང་སྲིད་ཀྱི་རེད་ཟེར་ཞུས་ན། བྲང་ཁོག་མ་བདེ་ཡ་དང་གཟུགས་པོ་ཚང་མ་ཐང་ཆད་དེ་ཅིག་ཚོར་སྣང་། དབུགས་ལེན་དུས་སྒང་པོ་དབུགས་ཡག་པོ་འཐེན་མ་ཐུབ་ཡ་གི་ཅིག་ཚོར་སྣང་། གཉིད་ཁུག་དུས་སྐབས་སུ་ལ་བསམ་བློ་འདྲ་མི་འདྲ་འཁོར་བྱས་གཉིད་ཁུག་ཡ་དཔེ་དཀའ་ལས་འཕྲད་པ། དེ་འདྲས་ཅིག་ཡོང་བྱས་བྱས་ན་ནི་སེམས་ཁམས་ཀྱི་ན་ཚ་ཛ་དྲག་རུ་ཆགས་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཏོག་དབྱིབས་ནད་གཞི་འདི་སྐོར་ལ་མཁྱེན་འདི་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ན་ཏོག་དབྱིབས་ནད་གཞི་རང་སྐོར་ལ་བསམ་བློ་བཏང་བྱས་སོ་སོ་ནམ་རྒྱུན་གྱི་ལས་ཀ་བྱས་དང་དེ་ཚོ་ཆ་ཚང་ཅིག་བྱེད་མ་ཐུབ་བྱས་དཀའ་ངལ་འཕྲད་ཀྱི་ཡོད་ན་འདི་ཏག་ཏག་ཅིག་མ་རེད་ཟེར་ཞུ་ཡ་ཡིན། ཚང་མ་ལོ་གལ་སྲིད་སེམས་པ་ལ་དངངས་སྐྲག་སྐྱེ་གི་ཡོད་ན་དེང་སང་གི་སྤྱི་ཚོགས་དྲ་རྒྱ་ནང་ལ་བརྙན་ཐུང་མང་པོ་ཡོད་ཅིག་ཏོག་དབྱིབས་ནད་གཞི་དང་འབྲེལ་བའི་དེ་ཚོ་མ་གཟིགས་རོགས་གནང་། དབུགས་རིང་པོ་འཐེན་གྱི་ལུས་རྩལ་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། སྒོམ་རྒྱག་ཐུབ་ན་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན།